སྤྱི་ལོ་2021ལོ་བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་དངོས་གཞི་འོས་བསྡུ་ཆེན་མོ་ཟླ་4པའི་ཚེས་11ཉིན་ལ་བོད་མི་གནས་ཡུལ་རྒྱལ་ཁབ་ཁག་གི་ནང་དུ་དངོས་གཞི་འོས་བསྡུ་དབུ་འཛུགས་གནང་ཡོད་པ་ལྟར། འདི་ག་ཡོ་རོབ་ཁུལ་གྱི་དོན་གཅོད་ཁང་གསུམ་གྱི་ཁྱབ་ཁོངས་སུ་ཡོད་པའི་ས་གནས་འོས་བསྡུ་ལས་ཁང་ཁག་གསུམ་གྱིས་བོད་མི་གནས་ཡུལ་མང་ཤོས་ཀྱི་རྒྱལ་ཁབ་སུད་སི་དང་ཧྥ་རན་སི། སྦེལ་ཇམ། ཧོ་ལན་དང་དབྱིན་ལན་གཙོས་པའི་རྒྱལ་ཁབ་15འི་ནང་དུ་བོད་མི་རྣམས་ཀྱིས་2021ལོའི་སྲིད་སྤྱི་གཉིས་ཀྱི་དངོས་གཞི་འོས་བསྡུ་ནང་། སུད་སི་དོན་གཅོད་ཁྱབ་ཁོངས་སུ་ཡོད་པའི་འཇར་མ་ནི་ལ་ས་གནས་ཁག་དྲུག་དང་། ཨི་ཊ་ལི་རུ་ས་གནས་ཁག་གསུམ། དེ་མིན་ཨོ་སི་ཀྲི་ཡ་རུ་ས་གནས་ཁག་གསུམ། སུད་སི་དང་ལེག་ཏེན་ཤི་ཐན་བོད་རིགས་མི་མང་ས་གནས་ཁག་25བཅས་ཁྱོན་བསྡོམས་ས་གནས་ཁག་37ནང་དུ་དངོས་གཞི་འོས་བསྡུ་གནང་གྲུབ་སོང་ལ། དེབ་སྐྱེལ་གྱི་གྲངས་འབོར་ཀྱང་སྔོན་མ་ལས་ཅུང་ཙམ་འཕར་ཡོད་འདུག་དེ་མཚུངས་སྦེལ་ཇམ་དོན་གཅོད་ཁྱབ་ཁོངས་སུ་ཡོད་པའི་ཧྥ་རན་སི་དང་ཧོ་ལན། སི་པན་བཅས་ནས་འོས་བསྡུ་ས་ཚིགས་ཁག་15འི་ནང་དུ་འོས་བླུགས་ཟིན་ཞིང་། ལྷག་པར་དུ་སྦེལ་ཇམ་ནས་སྦུར་སིལ་སྐུ་ངོ་དོན་གཅོད་དང་འོས་བསྡུ་འགན་འཛིན། ས་གནས་རྒྱུན་ལས་བཅས་ནས་སྦེལ་ཇམ་གཞུང་ལ་སྙན་སེང་ཞུས་པ་བཞིན། གཞུང་ནས་བཀའ་འཁྲོལ་ཐོབ་པ་ལྟར་འོས་བསྡུ་ས་ཚིགས་ཁག་ལྔའི་ནང་ལ་དཀའ་ངལ་གང་ཡང་འཕྲད་མི་འདུག་དེ་བཞིན་དབྱིན་ལན་དོན་གཅོད་ཁྱབ་ཁོངས་ཀྱི་རྒྱལ་ཁབ་སུའེ་ཏན་དང་ཌེན་མར། ནོར་ཝེ་དང་ཨེར་ལན་ཌི། ཕོ་ལན་སོགས་འོས་བསྡུ་ས་ཚིགས་ཁག་10འི་ནང་དུ་འོས་བླུགས་ཟིན་པ་རེད་འདུག་སྤྱིར་ད་ལོར་ཏོག་དབྱིབས་ནད་དུག་གི་རྐྱེན་པས་ཡུལ་ཁྲིམས་གཞི་ལ་བཅོལ་ནས་འགྲོ་འོང་སྟབས་བདེ་མེད་པའི་གནས་སྟངས་འོག་འཇར་མན་གྱི་འོས་བསྡུ་ས་ཚིགས་ཁག་ཅིག་ནང་ལ་བོད་མི་ཚོས་གཞུང་ལམ་གྱི་ཟུར་དང་སྤྱི་གླིང་སོགས་སུ་འོས་བླུག་དགོས་བྱུང་ཡོད་འདུག་དེ་བཞིན་སུད་སི་དོན་གཅོད་སྐུ་ངོ་འཆི་མེད་རིག་འཛིན་མཆོག་ནས་སྔོན་འགྲོ་དང་དངོས་གཞི་གཉིས་ཀྱི་བར་ལ་གོ་སྒྲིག་གི་ཁྱད་པར་དང་ཏོག་དབྱིབས་ནད་དུག་གི་རྐྱེན་པས་འོས་བསྡུ་ཕྱོགས་ལ་ཤུགས་རྐྱེན་ཐེབས་ཡོད་མེད་སྐོར་ལ་འདི་ལྟར་གསུངས་གནང་སོང་། ད་ལྟ་སུད་སི་གི་ཁྱབ་ཁོངས་ཀྱི་ད་ལྟ་དངོས་གཞི་གི་འོས་བསྡུའི་ཐོག་ལ་རྩ་བའི་གི་ནད་དུག་གི་དེ་ཏོག་དབྱིབས་ཀྱི་ནད་དུག་དཀའ་ངལ་དེ་ཡོད་རེད་དེ། ཡིན་ནའི་གི་སྔོན་འགྲོ་སྐབས་དང་བསྡུར་ན་ཏོག་ཙམ་གི་ཁོ་ཉུང་ང་བྱས། ཨ་ནི་འདི་ག་ནི་སྔོན་འགྲོ་སྐབས་ནས་ཉམས་མྱོང་བསགས་ཚར་བ་ཡིན་དུས། ཚོགས་ཁང་དང་གོ་སྒྲིག་ཡག་པོ་ཡོད་པ་ཡིན་དུས། ཨ་ནི་ཧ་ལས་པའི་གི་ཡག་པོ་དང་ཨ་ནི་ལྷིང་པོ་བྱས་བྱས་ནས་ཨ་ནི་འོས་བསྡུ་འགྲོ་བཞིན་པའི་སྐབས་ཡིན། ཨ་ནི་ད་ལྟ་འོས་བསྡུ་བྱེད་ཡག་གི་ཨ་ནི་སྔོན་འགྲོ་དང་དངོས་གཞི་གཉིས་ལ་ཨ་ནི་འོས་བསྡུ་བྱེད་སྟངས་ཀྱི་གྲ་སྒྲིག་ཞུ་ཕྱོགས་ཐོག་ལ་ཁྱད་པར་གྱི་སྐོར་ལ་ཞུས་པ་ཡིན་ན། སྔོན་འགྲོའི་སྐབས་ལ་ཨ་ནི་ང་ཚོ་ད་ལྟ་ནམ་རྒྱུན་གྱི་ས་གནས་སོ་སོ་གི་འོས་བསྡུ་གི་ཨ་ནི་ཚོགས་ཆུང་གི་སོ་སོ་གི་ཐོག་ནས་ལས་བྱ་དགོས་མཁོ་ག་ཚོད་ཡོད་མེད་ཀྱི་འདི་ཞུས་པ་ནང་བཞིན་ང་ཚོ་གི་མ་ཨ་ནི་བཀའ་འཁྲོལ་གནང་བྱས་བྱས་ནས་ལས་ཀ་ཚགས་ཚུད་ཐག་ཆོད་བྱུང་བ་རེད། ཡིན་ནའི་གི་ད་ལྟའི་གི་དངོས་གཞིའི་སྐབས་ལ་ཏོག་ཙམ་གི་ང་ཚོ་ནང་ལོགས་ནས་སྐད་ཆ་བྱུང་ཡ་དེ་བྱུང་བ་ཡིན་ན། ཨ་ནི་སྔོན་འགྲོ་ལས་ཏོག་ཙམ་གི་ང་ཚོ་ལབ་ཡག་གི་དེ་ཆགས་ཀྱི་མེད་ན་བསམ་བསམ་ཅིག་ང་ཚོ་དོགས་པ་ར་ཅིག་བྱུང་བྱས་ནས། ཨ་ནི་དེའི་སྒང་ནས་འོས་བསྡུ་གི་ཨ་ནི་དེ་འགན་འཛིན་ལས་རོགས་ཀྱི་འཕྲལ་སེལ་འགན་འཛིན་ལས་རོགས་ཕལ་ཆེར་བཞི་ང་ཚོ་གི་ཡར་ཐོལ་པ་བཟོས་བྱས་བྱས་ནས། ད་ལན་གྱི་ང་ཚོ་གི་ས་ཁག་25འདི་གི་ཆ་ཚང་འདི་ལ་ནི་ཨ་ནི་ང་ཚོ་ད་ལྟ་དེ་ཟུར་དཔང་བྱས། འོས་བསྡུ་གི་ཟུར་དཔང་རེད། འདི་གི་ཆ་ཚང་གི་ཨ་ནི་སྐོར་ར་ཐེབས་པ་བྱས་བྱས་ནས་ཡག་ཐག་ཆོད་བྱུང་ཡོད་ཞུ་ཡིན་ལགས། དེ་བཞིན་ཐེངས་འདིའི་འོས་འཕེན་པ་ཞིག་གིས་རང་ཉིད་ཀྱིས་བདམས་པའི་སྲིད་སྤྱི་གཉིས་ལ་མ་འོངས་ལོ་ལྔའི་ནང་ལ་རེ་བ་དང་ཡིད་ཆེས་གང་ཡོད་སྐོར་གསུངས་པར། འོས་ཤོག་ཕུལ་ཡས་དེ་སྲིད་སྐྱོང་རེད། སྤྱི་འཐུས་རེད། དེ་ཚོ་མ་ནོར་བ་བྱུང་བ་ཡིན་ན་ནི་རེ་བ་ཆེན་པོ་ཡོད། ཡག་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས། ཐེངས་འདིར་ཏོག་དབྱིབས་ནད་དུག་གི་རྐྱེན་པས་ས་གནས་ཁག་གི་འོས་བསྡུ་ཚོགས་མི་དང་ལས་བྱེད། དེབ་སྐྱེལ་གནང་མཁན་གྱི་མིང་ཐོ་ཁག་བགོས་གནང་སྟེ། མི་མང་ཚང་མ་དུས་གཅིག་ཏུ་ཕེབས་མི་དགོས་པར། མིང་ཐོ་བང་རིམ་ལྟར་དུས་ཚོད་བཅད་བགོས་གནང་སྟེ། འོས་ཤོག་བླུག་དགོས་པའི་འགྲོ་སྟངས་བཀོད་སྒྲིག་གནང་འདུག་པ་མ་ཟད། ཁ་རས་དང་དུག་སེལ་སྨན་ཆུ། བར་སྟོང་འཇོག་པ་སོགས་ནད་པའི་སྔོན་འགོག་གི་གྲ་སྒྲིག་ཚགས་ཚུད་གནང་འདུག་དེ་ཡང་ཁྱོན་ཡོ་རོབ་ནང་དུ་བོད་མི་དེབ་སྐྱེལ་གནང་མཁན་9000ལྷག་བྱུང་ཡོད་པ་དང་། འོས་བསྡུ་ས་ཚིགས་ཁག་60ལྷག་གི་ནང་དུ་འོས་བླུགས་ཟིན་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནག་མགོ་འཇིགས་མེད་ནས།